རྒྱ་ནག་གིས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ལག་ཏུ་འཁྱེར་ནས་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་སྐོར་སྐྱོད་བྱེད་བཞིན་པའི་དུས་རིང་ལ། བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་རྒྱ་ནག་པེ་ཅིང་སྲིད་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པའི་སྐོར་ཅིག་གསན་རོགས་གནང་། ད་རེས་ཉེ་ཆར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་ནང་ལ་གངས་མ་ཆར་བབ་ཅིང་གནམ་གཤིས་ངན་པའི་ཉིན་མོ་འདིར། རྒྱ་ནག་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་སྐོར་སྐྱོད་ཀྱི་ཆེད་དུ་འབྱོར་བའི་སྐབས། རྩེད་འགྲན་གྱི་དཔལ་འབར་དེར་དགའ་བསུ་སྣེ་ལེན་བྱེད་མཁན་ལས་ལྷག་ཙམ་རྒྱ་ནག་ལ་ངོ་རྒོལ་གྱི་སྐད་སྒྲ་འུར་ཟིང་ཆེ་བའི་གནས་ཚུལ་ཞིག་བྱུང་ཡོད་པ་རེད། Human rights in Tibet! Human rights in Tibet! Human rights in Tibet! བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་དཔལ་འབར་སྐོར་སྐྱོད་ཀྱི་བགྲོད་ལམ་ཁག་གི་ཐོག་ལ་སྒུག་ནས་བོད་ཀྱི་རྒྱལ་དར་འཕྱར་ཏེ་རྒྱ་ནག་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་སྲིད་བྱུས་ལ་སྐྱོན་བརྗོད་དང་། ལྷག་དོན་དུ་ཉེ་ཆར་བོད་ཀྱི་ནང་དུས་ཟིང་གི་སྐབས་དྲག་གནོན་གྱི་བྱ་སྤྱོད་དེ་དག་ལ་ངོ་རྒོལ་བྱས་ཡོད་པ་རེད། ཝེམ་བྷི་ལི་རྩེད་ཐང་ར་སྐོར་གྱི་མདུན་དུ་དཔལ་འབར་སྐོར་སྐྱོད་ཀྱི་གོམ་བགྲོད་འགོ་འཛུགས་བྱས་པའི་རྗེས་སུ་བོད་མི་དང་དེ་མིན་ངོ་རྒོལ་བ་གཞན་ཁག་གིས་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་བདེ་འཇགས་ཉེན་རྟོག་པས་འགོག་སྲུང་བྱེད་དགོས་བྱུང་ཡོད་པ་རེད། ཡང་བོད་མི་ཞིག་གིས་བོད་ཀྱི་རྒྱལ་དར་འཁྱེར་ནས་དཔལ་འབར་འཁྱེར་མཁན་དེ་དག་གི་རྒྱུག་ལམ་གྱི་ཐོག་ལ་མཆོང་སྐབས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ཉེ་ཆར་གྷི་རིས་ཡུལ་ནས་འཛམ་གླིང་གི་ས་ཁུལ་གཞན་ཁག་གི་ནང་ལ་འགྲུལ་སྐྱོད་འགོ་འཛུགས་བྱས་པ་ནས་བཟུང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དཔལ་འབར་དེའི་འགྲོ་ལམ་གྱི་ཐོག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་རིགས་མུ་མཐུད་བྱས་ཡོད་པ་རེད། ད་རེས་བུད་མེད་ཞིག་གིས་ཨོ་ལིམ་པིག་དཔལ་འབར་འཁྱེར་ནས་རྒྱུག་པའི་སྐབས་སུ་ཕྱི་རྒྱལ་གྱི་མི་ཞིག་གིས་དཔལ་འབར་དེ་ཁོ་མོའི་ལག་ནས་འཕྲོག་སྐབས་བདེ་འཇགས་ཉེན་རྟོག་པས་མི་དེ་འཛིན་བཟུང་བྱས་ཡོད་པ་སོགས། བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་གིས་དཔལ་འབར་སྐོར་སྐྱོད་ཀྱི་བྱེད་སྒོའི་ཐོག་ལ་འགོག་རྐྱེན་ཚབས་ཆེ་བཟོས་ཡོད་པ་རེད། ད་རེས་རྒྱ་ནག་གིས་དབྱིན་ཡུལ་གྱི་ནང་ལ་པེ་ཅིང་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་བྱས་ཏེ་འཛམ་གླིང་གི་སྡིངས་ཆའི་ཐོག་ལ་རྒྱལ་ཁབ་ཀྱི་གཟི་བརྗིད་རྔམ་སྟོན་བྱེད་རྒྱུའི་རེ་འདུན་དེ་དག་ལམ་ལྷོང་ཡོང་རྒྱུར་དཀའ་ངལ་ཆེན་པོ་ཞིག་འཕྲད་པའི་རྗེས་སུ། དཔལ་འབར་དེ་ཧྥ་རན་སི་ཡུལ་གྱི་ནང་ལ་འཁྱེར་ནས་རྒྱལ་ས་པེ་རི་སི་དུ་འབྱོར་བའི་སྐབས་སུ་ཡང་རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་བྱུང་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་མོ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ཧྥ་རན་སི་ཡུལ་གྱི་རྒྱལ་ས་ཕེ་རིས་དུ་འབྱོར་བའི་སྐབས། སླར་ཡང་ངོ་རྒོལ་སྐད་འབོད་ཀྱི་རྙོག་ཟིང་གནས་ཚུལ་སྣ་ཚོགས་ཤིག་བྱུང་སྟེ། བདེ་སྲུང་མི་སྣ་ཚོས་དཔལ་འབར་གྱི་མེ་ལྕེ་དེ་ཐེངས་གཉིས་ཙམ་བསད་དགོས་བྱུང་བ་དང་། དཔལ་འབར་སྐོར་སྐྱོད་ཀྱི་དུས་ཡུན་དེ་ཡང་ཐུང་དུ་གཏོང་དགོས་པ་སོགས་ཀྱི་དཀའ་རྙོག་ཆེན་པོ་འཕྲད་ཡོད་པ་རེད། རྒྱལ་ས་པེ་རིས་དུ་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་བྱས་ཡོད་པར་ལྟོས་མེད་ཀྱིས། བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་སྐད་འབོད་བྱས་ཏེ། དཔལ་འབར་གྱི་ཉེ་འཁྲིས་སུ་འགྲོ་ཐབས་བྱེད་པའི་སྐབས། ཉེན་རྟོག་པས་བཀག་འགོག་བྱས་ཡོད་པ་རེད། We want justice, UNO! Wake up! Wake up! ཧྥ་རན་སི་དང་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་ནས་ཡོང་བའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས། ད་རེས་ངོ་རྒོལ་གྱི་ལས་འགུལ་འདིའི་བརྒྱུད་ནས་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཞུ་སྐུལ་བྱེད་ཀྱི་ཡོད་པ་རེད། You know, Tibetan people, what is happening in Tibet? དེང་སང་བོད་ཀྱི་ནང་ལ་གདུག་རྩུབ་བཙན་གནོན་གྱི་འོག་ལ་མི་མང་པོ་ཞིག་དམར་གསོད་གཏོང་གི་ཡོད་པ་དང་། དེར་བརྟེན། བོད་ཀྱི་ནང་ལ་བཙན་གནོན་མཚམས་འཇོག་ཡོང་ཐབས་སུ་ང་ཚོས་རྒྱལ་སྤྱིའི་རོགས་རམ་ཞུ་སྐུལ་བྱེད་ཀྱི་ཡོད། And to stop this repression in Tibet. ཡང་བུད་མེད་འདི་ཡིས། La flamme par elle-même, non, c'est la dictature chinoise qui est une honte. རྒྱ་ནག་གི་སྲིད་དབང་སྒེར་གཅོད་པ་དབང་འཛིན་པ་ཚོས་བོད་ཀྱི་དགེ་འདུན་པ་རྣམས་བཙོན་འཇུག་བྱས་ནས་མི་རིགས་སྡེབ་གསོད་བྱེད་བཞིན་དུ་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་བྱ་རྒྱུ་འདི་ནི་མི་འོས་པ་དང་ངོ་ཚ་དགོས་པ་ཞིག་རེད། ཡང་རྒྱ་ནག་གི་རྒྱལ་དར་འཁྱེར་བའི་རྒྱ་རིགས་མི་ཚོགས་དང་བོད་མིའི་དབར་ལ་ཁ་གཏད་གདོང་ཐུག་གི་སྐད་ཅོར་གྱི་འུར་ཟིང་ཆེན་པོ་ཡང་བྱུང་ཡོད་པ་རེད། ཉེ་ཆར་དབྱིན་ཡུལ་དུ་བྱུང་བ་ནང་བཞིན་ཧྥ་རན་སི་ཡུལ་གྱི་ནང་ལ་ཡང་ཕྱི་རྒྱལ་མི་ཞིག་གིས་བོད་ཀྱི་རྒྱལ་དར་འཁྱེར་ནས་དཔལ་འབར་འཁྱེར་མཁན་ཚོའི་མདུན་དུ་རྒྱུགས་ཡོད་པ་དང་། མི་གཞན་ཞིག་གིས་དཔལ་འབར་འཕྲོག་ཐབས་བྱས་པ་དང་། དེ་བཞིན་མི་གཅིག་གིས་དཔལ་འབར་ལ་ཆུ་གཏོར་ནས་མེ་ལྕེ་གསོད་ཐབས་བྱས་པ་སོགས་ཀྱི་བྱ་ཐབས་འདྲ་མིན་ཞིག་བརྒྱུད་ནས་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་མངོན་གསལ་དོད་པོ་བསྟན་ཡོད་པ་རེད། དེའི་བར་ན། པེ་ཅིང་ཨོ་ལིམ་པིག་གི་དཔལ་འབར་དེ་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་མ་འབྱོར་གྱི་གོང་དུ་རེས་གཟའ་ཟླ་བའི་ཉིན་མོ། འགྲིམ་འགྲུལ་གྱི་བྲེལ་ཟིང་ཤིན་ཏུ་ཆེ་བའི་ཟམ་ཆེན་གསེར་གྱི་རྒྱལ་སྒོའི་ཐོག་ལ། བོད་ཀྱི་རྒྱལ་དར་དང་འབོད་ཚིག་འཁོད་པའི་སྦྱར་ཡིག་ཞིག་སྒྲེང་འཛུགས་བྱས་ནས། དཔལ་འབར་དེ་གྲོང་ཁྱེར་གྱི་ནང་ལ་དངོས་སུ་མ་འབྱོར་བའི་གོང་ནས་ངོ་རྒོལ་གྱི་སྔོན་བརྡ་ཞིག་བཏང་ཡོད་པ་རེད། རྒྱ་ནག་གི་ནང་གཞུང་གཉེར་བརྙན་འཕྲིན་བརྒྱུད་ལམ་ཁག་གི་ཐོག་ལ་པེ་ཅིང་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་ཀྱི་བྱེད་སྒོ་དེ་དག་གི་སྐབས་སུ་ངོ་རྒོལ་གྱི་རྙོག་ཟིང་གནས་ཚུལ་དེ་དག་གི་སྐོར་ལ་གླེང་སློང་ཙམ་ཡང་བྱས་མེད་པ་དང་། རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་གྱི་མགྲིན་ཚབ་པ་ཞིག་གིས། ཨོ་ལིམ་པིག་རྩེད་འགྲན་ལ་གནོད་སྐྱོན་གཏོང་ཐབས་བྱེད་མཁན་བོད་མི་ཁ་བྲལ་རིང་ལུགས་པ་ཉུང་ཤས་དེ་དག་གི་བྱ་སྤྱོད་ལ་ང་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་། པེ་ཅིང་ཨོ་ལིམ་པིག་གི་དཔལ་འབར་དེ་ཨ་མི་རི་ཀ་ནས་རྒྱ་གར་སོགས་ཡུལ་གྲུ་གཞན་མང་པོ་ཞིག་བརྒྱུད་ནས་སྐོར་སྐྱོད་བྱེད་པའི་སྐབས་སུ། ད་བར་བྱུང་བའི་ངོ་རྒོལ་གྱི་གནས་ཚུལ་འདིའི་རིགས་མུ་མཐུད་འབྱུང་སྲིད་པའི་ཉེན་ཁ་ཡོད་པ་རེད།